Good morning, སཏ་སི་རི་ཨ་ཀཱལ། ནམ་སྟེ། བཀྲ་ཤིས་བདེ་ལེགས། ད་རེས་ཡང་བརྙན་ཐུང་ཅིག་བཟོས་ཡིན། ཨ་ནི་བརྙན་ཐུང་དེ་ག་རེ་སྐོར་ལ་ཡིན་ལབ་དུས། བརྙན་ཐུང་དེ་ཁྱད་མཚར་ཞིག་འདུག་ད་དེ་དང་པོ་ང་ད་ལྟ་དེ་གོང་ས་མཆོག་གི་ཨ་ནི་གསེར་གྱི་གཟེངས་རྟགས་མ་རེད། ཞི་བའི་གཟེངས་རྟགས་ཀྱི་དུས་ཆེན་མཛད་སྒོ་ལ་ཡ། མ་གི་ད་ལྟ་ང་ཚོ་ཀལ་གྷི་རི་སྤྱི་མཐུན་ཚོགས་པ་གི་གོ་སྒྲིག་གནང་རྒྱུ་དེར་ཕྱིན་པ་ཡིན། འགྲོ་དུས་གྲོགས་པོ་མང་པོ་མཐོང་སོང་། མི་མང་པོ་མཐོང་སོང་རེད་བ། ཨ་ནི་ད་མ་གི་སླེབས་དུས་ཙམ་པ་ནས་ཚང་མ་ལོ་དགའ་དགའ་སྐྱིད་སྐྱིད་སྐྱིད་པོ་མང་པོ་བཏང་སོང་། འདི་ནང་ལ་ཡ་ཨ་ནི་འདྲ་མི་འདྲ་མང་པོ་མཐོང་སོང་ད། རེད་བ། མང་པོ་ཞིག་མཐོང་སོང་། ད་ཅིག་བྱེད་སྟངས་སྡོད་སྟངས་ཟ་སྟངས་ལས་ཀ་བྱེད་སྟངས་མིག་བྱེད་སྟངས་སྤུ་གུ་ཁྲིད་སྟངས་དང་སྤུ་གུ་སྐྱོང་སྟངས་དེ་མང་པོ་མཐོང་བ་དུས། དེ་སྐོར་ལ་བསམ་བློ་ཞིག་འཁོར། བསམ་བློ་ཞིག་བཏང་ཡིན་རེད་བ། དེ་སྐོར་སྐད་ཆ་ཅིག་བཤད་ན་བསམ་སོང་། ད་སྐད་ཆ་འདི་ག་རེ་ལབ་ན་འདི་རེད། སྔོན་མ་དང་ད་ལྟ་ཟེར་དེ་བར་ལ་སྐད་ཆ་ཞིག་བསམ་བློ་དེ་འདྲ་ཞིག་འཁོར་སོང་། ད་འདི་ང་རང་བསམ་ཚུལ་རང་ཡིན་རེད་བ། ད་ག་སེ་ང་རང་སེམས་པ་ལ་དྲན་སོང་། འདི་ཅིག་བཟོ་བཞག་ན་བསམ་སོང་རེད་བ། འདི་ག་རེ་ཡིན་ལབ་ན། བཟའ་ཚང་གི་སྐད་ཆ་ཡིན། བཟའ་ཚང་ནང་ལོགས་ལ་ཡ། སྔོན་མ་བཟའ་ཚང་སྐྱེས་པ་ཕོ་གི་ག་ཅིག་འདུག་སྐྱེས་པ་མོ་ག་ཅིག་འདུག་དེའི་གི་སྐད་ཆ་ག་ལ་བཤད་དགོས་བསམ་སོང་། སྔོན་མ་ཡིན་ན། གྲོང་པའི་པ་ཕས་ཨ་རག་འཐུང་གི་རེད་རོ། དེང་སང་གྲོང་པའི་ཨ་མ་ཨ་རག་འཐུང་བའི་འགོ་བཙུགས་འདུག་སྔོན་མ་ཡིན་ན་གྲོང་པ་པ་ཕས་ཀྱི་འཁྲུག་པ་རྒྱག་གི་རེད། དེང་སང་ཡིན་ན་གྲོང་པའི་ཨ་མས་འཁྲུག་པ་རྒྱག་འགོ་བཙུགས་འདུག་རབ་ཚ་བཤད་འདི་ཚོ། དེ་འདྲ་ར་ཞིག་མཐོང་ཟེར་བ། ཨ་ནི། སྔོན་མ་ཡིན་ན་གྲོང་པའི་པ་ཕས་ཀྱི་ཁྲེབ་བཙོང་གི་འདུག་དེང་སང་གྲོང་པའི་ཨ་མས་ཁྲེབ་བཙོང་གི་འདུག་ཡ་མཚན་པོ་རེ་མཐོང་སོང་། སྔོན་མ་གྲོང་པ་པ་ཕ་ཕྱི་ལོགས་འཁྱམས་འགྲོ་གི་རེད། དེང་སང་གྲོང་པ་ཨ་མ་ཕྱི་ལོགས་འཁྱམས་པའི་དུས་ཚོད་སླེབས་བསྡད་ཤག་ཁྱེད་ཚོ་ཞིག་མཐོང་གི་འདུག་དེ་ཚོ་རེད་བ། སྔོན་མ་ཡིན་ན་གྲོང་པའི་ཨ་མས་ཀྱི་སྤུ་གུ་ཡག་པོ་ཞིག་ལྟ་གི་རེད། དེང་སང་གྲོང་པའི་པ་ཕས་སྤུ་གུ་ཡག་པོ་ཞིག་ལྟ་གི་འདུག་མཐོང་སོང་། རེད་བ། སྔོན་མ་ཡིན་ན་གྲོང་པའི་པ་ཕས་དབྱིངས་བསྟན་འགྲོ་གི་རེད། དེང་སང་ཡིན་ན་གྲོང་པའི་ཨ་མས་དབྱིངས་བསྟན་འགྲོ་གི་འདུག་སྔོན་མ་ཡིན་ན་གྲོང་པའི་པ་ཕས་ཀྱིས་དེ་ནས་ཉོ་ཆ་རྒྱག་ཡ་དང་དེ་ཚོ་པེ་ཤ་བདག་པོ་རྒྱག་གི་ཡོད་རེད། དེང་སང་ཡིན་ན་གྲོང་པའི་ཨ་མས་པེ་ཤ་བདག་པོ་རྒྱག་ཡ་དང་འགྲོ་སོང་བཏང་ཡ་བྱེད་ཀྱི་འདུག་སྔོན་མ་ཡིན་ན་གྲོང་པའི་ཨ་མས་ཁ་ལག་བཟོས་ཧ་ཡང་བཀྲུས་དེ་ཚོ་བྱེད་འདོད་ཡོད་ད་རེད། དེང་སང་ཡིན་ན་གྲོང་པའི་པ་ཕས་ཀྱིས་ཧ་ཡང་བཀྲུས་དུག་ལོག་བཀྲུས་ཁ་ནས་བཀྲུས་བྱས་དེ་ཚོ་སླེབས་འདུག་འགྱུར་བ་ཞེ་པོ་ཐེབས་ཀྱི་འདུག་ང་དེ་ཚོ་མང་པོ་ཞིག་མཐོང་བ་དུས། ཁྱེད་ཚོ་ཞིག་མཐོང་སོང་། སྔོན་མ་ཡིན་ན་གྲོང་པའི་པ་ཕས་ཀྱིས་ནང་གི་ཐག་ཆོད་ཀྱི་རེད། དེང་སང་ཡིན་ན་གྲོང་པའི་ཨ་མས་ཐག་ཆོད་ཡོད་འགོ་ཚུགས་ཚར་རེད། འདུག་དེ་ཡ་མཚན་རེད་བ། སྔོན་མ་ཡིན་ན་གྲོང་པ་ཨ་མ་ནང་ལ་བསྡད་དགོས་རེད། གྲོང་པ་པ་ཕ་ཕྱིར་འགྲོ་དགོས་རེད། དེང་སང་གྲོང་པ་ཨ་མ་ཕྱི་ལོགས་འགྲོ། གྲོང་པ་པ་ཕ་ནང་ལ་བསྡད་དུས་ཚོད་སླེབས་ཚར། དེ་ངས་ཀྱིས་བལྟས་བསྡད་དུས་ཙམ་པ་ནས་ང་རང་ཚོ་འཛམ་བུ་གླིང་འདི་ནང་ལ་ཡ། ཅིག་གིས་གུ་རུ་རིན་པོ་ཆེ་པདྨ་བཀའ་ཐང་ནང་གསུངས་པ་ནང་བཞིན། དུས་རྣམས་མི་འགྱུར་མི་རྣམས་འགྱུར་བ་ཡིན། དེ་ལྟའི་མི་ལ་བསོད་ནམས་སྙན་གྲགས་མེད་གསུངས་པ་ནང་བཞིན། འགྱུར་བ་ཆེན་པོ་ཅིག་མི་གི་འགྲོ་སྟངས་འདི་འགྱུར་བ་ཆེན་པོ་ཞིག་ཐེབས་ཀྱི་འདུག་བ། སྔོན་མ་ཡིན་ན་པ་ཕ་རབ་ཚ་བཤད་པར་དེང་སང་ཨ་མས་རབ་ཚ་བཤད་འགོ་བཙུགས་འདུག་སྔོན་མ་ཡིན་ན་གྲོང་པའི་པ་ཕ་ཁྱི་གདོང་འགྲོ་བའི་གོ་གི་ཡོད་རེད་བ། དེང་སང་གྲོང་པ་ཨ་མ་ཁྱི་གདོང་འགྲོ་བའི་འགོ་བཙུགས་འདུག་ཡ་མཚན་རེད་བ། ངས་བསམ་བློ་བཏང་བསྡད་རོགས་དེ་ཚོ། གྲོང་པ་པ་ཕ་དང་གྲོང་པ་ཨ་མ་གཉིས་དཔེ་ས་དང་གནམ་འགྱུར་བ་ཐེབས་འགྲོ་གི་འདུག་རེད་བ། དེང་སང་ཕྱི་ལོགས་ལ་མི་ལ་འབྲེལ་བ་བྱེད། སྔོན་མ་ཡིན་ན་ཕྱི་ལོགས་འབྲེལ་བ་བྱས་ཏེ་གྲོང་པའི་པ་ཕས་འབྲེལ་བ་བྱེད་འགྲོ་འགྲོ། དེང་སང་གྲོང་པ་ཨ་མ་འབྲེལ་བ་བྱེད་འོ། གྲོང་པ་པ་ཕ་ནང་ལྷག་སྟེ། སྔོན་མ་ཡིན་ན་གྲོང་པ་པ་ཕ་སྦ་ཁུག་ནང་པེ་ཤ་ཏག་ཏག་ཡོད་རེད། དེང་སང་གྲོང་པའི་ཨ་མ་སྦ་ཁུག་ནང་པེ་ཤ་ཏག་ཏག་ཡོད་རེད། དེ་ཚོ་ཚང་མ་ལོ་འཇིག་རྟེན་གྱི་འཁོར་བ་གི་འཇིག་རྟེན་འགྱུར་བ་ཐེབས་འགྲོ་གི་ཡོད་པ་དེ་གསལ་པོ་རེད། སྔོན་མ་ཡིན་ན། གྲོང་པ་པ་ཕ་རྐྱང་རྐྱང་པར་ཊི་འཛོམས་པའི་ལུགས་སྲོལ་ཡོད་རེད། ད་དེང་སང་གྲོང་པ་ཨ་མ་རྐྱང་རྐྱང་པར་ཊི་ལུགས་སྲོལ་ཆགས་བསྡད་ཡོད་རེད། དེ་རེད་དོ། གསལ་པོ་རེད་དོ། སྔོན་མ་ཡིན་ན་གྲོང་པའི་ཨ་མས་ཁ་ལག་ལེན་ག་འགྲོ་གི་རེད། དེང་སང་ཡིན་ན་གྲོང་པའི་པ་ཕ་ཁ་ལག་ལེན་ག་འགྲོ་གི་རེད། སྔོན་མ་ཡིན་ན་གྲོང་པའི་པ་ཕས་ཏག་སེ་བསྡད་ཡོད་རེད། དེང་སང་ཡིན་ན་གྲོང་པའི་ཨ་མས་ཏག་སེ་བསྡད་ཡོད་རེད། འགྱུར་བ་ཆེན་པོ་ཐེབས་ཡོད་རེད། སྔོན་མ་ཡིན་ན་གྲོང་པའི་ཨ་མ་ཞོགས་སྔ་པོ་ཡར་ལངས་གསོལ་ཇ་མཆོད་གྲ་སྒྲིག་བྱེད་ཀྱི་རེད། དེང་སང་གྲོང་པའི་པ་ཕ་ཡར་ལངས་ནས་ཇ་བཟོས་པོ་བྱེད་དགོས་རེད། དེ་འདྲས་ཀྱི་འགྱུར་བ་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འོ་ཡ། ད་མ་འོངས་པ་ག་རེ་ཆགས་ས་རེད། བསམ་བློ་བཏང་ཡ་རེད། དེ་ཡིན་ཙང་ང་རང་ཚོ་ཁྱིམ་ཚང་ནང་ལོགས་ལ་ཡ། ག་ཚོད་ཀྱི་གྲོང་པའི་པ་ཕའི་གི་ལས་དང་བསོད་ནམས་བག་ཆགས་ག་ཚོད་ཀྱི་ཆེ་ཡོད་ན། ནང་གི་དབང་ཐང་། ནང་གི་ཅིག་གི་འགན་འཁུར་བྱེད་མཁན་དེ་ཚོ་གྲོང་པའི་པ་ཕ་ལ་ག་ཚོད་ཀྱི་ནུས་པ་ཆེ་ཡོད་ན། དེ་ནང་དེ་ཕུན་སུམ་ཚོགས་པ་ཡོང་གི་ཡོད་རེད། སེམས་བཤད་མི་དགོས་པ་རེད། འོ། གྲོང་པ་ཨ་མ་གི་སྟོབས་ཀྱི་ནང་གི་དབང་ཐང་ག་ཚོད་ཆེ་སེམས་སོང་ན། གྲོང་པ་དེ་ནང་ལ་ཡང་བསོད་ནམས་ཟད་འགྲོ་གི་རེད། རྒྱུ་མཚན་ཡོད་རེད། གྲོང་པ་ཨ་མ་ཡ་རབས་སྤྱོད་བཟང་ཅིག་དང་སེམས་བཟང་ཅིག་ན་ནམ་ཡང་གྲོང་པའི་པ་ཕའི་གི་དབང་ཐང་དེ་ལེན་གྱི་མ་རེད། དེ་གྲོང་པའི་ཨ་མ་དེ་མ་རབས་དང་ཨ་ནི་ཅིག་གི་འདོད་རྔམ་ཆེན་པོ། འདོད་ཆགས་ཆེན་པོ་དེ་ཚོ་རིགས་དེ་ཚོ་གིས་གྲོང་པའི་ཨ་མའི་དབང་ཐང་འཁྱེར་གོ། གྲོང་པའི་ཨ་མའི་དབང་ཐང་འཁྱེར་འགྲོ་དུས་གྲོང་པ་པ་ཕ་ཉམས་འགྲོ་གི་རེད། གྲོང་པའི་པ་ཕ་ཉམས་སོང་ན་ཁྱིམ་ཚང་དེ་ཉམས་འགྲོ་གི་རེད། དེ་གསལ་པོ་རེད། ཞུ་མ་དགོས་པ་རེད། བརྟག་དཔྱད་བྱེད། ཡིད་ཆེས་མི་འདུག་དཔྱད་པ་བྱེད། བརྟག་དཔྱད་བྱེད་དང་། གྲོང་པ་ཨ་མའི་གི་ནང་ལ་དབང་ཐང་ཡོད་མཁན་དེ་ནང་ལ་ཡང་མི་སུ་ཡིན་ནའི་འགྲོ་ཕོད་མ་རེད། ག་རེ་བཤད་ཀྱི་རེད་ཟེར་ན། སུ་འདྲ་ཅིག་ནས་གྲོང་པ་ཁྱིམ་མཚེས་གྲོགས་པོ་སུ་འདྲ་ཅིག་ན། ད་ཅིག་གྲོང་པའི་ཨ་མའི་དབང་ཐང་ཡོད་མཁན་དེ་ནང་ལ་སྐད་བཏང་སོང་ན་མགྲོན་པོ། ང་གྲོང་མེད་ཁོ་གྲོང་མེད། ང་གྲོང་མེད་ཁོ་གྲོང་ཁ་ཤེས་གོ་རེད་གོ། གྲོང་པ་པ་ཕ་ཁོ་འདར་དགོས་བཟོས་ཚར་ན་དེ་ནས་ད་ཁྱིམ་མཚེས་ཚང་མ་བྱེད་དགོས་བཟོས་ཚར། དེ་ཡིན་དུས་ཙམ་པ་ནས་གྲོང་པ་པ་ཕ་ལ་དཔེ་མི་སྲིད་པའི་བསོད་ནམས་ཆེན་པོ། དབང་ཐང་གཟི་བརྗིད། ཁོ་རང་ལ་ནུས་པ་བྱིན་རླབས་ཡོད་ན་ཏན་ཏན་ནང་དེ་བསོད་ནམས་གཟི་བརྗིད། ཨ་ནི་སོ་སོ་གི་བཟའ་ཟླ་སྤུ་གུ་ས་ཡང་བྱེད་པ་ཚང་མ་ལ་ཡང་བསོད་ནམས་གཟི་བརྗིད་ཐོབ་དགོས་རེད། ཁོ་རང་གི་པ་ཕའི་གི་བྱིན་རླབས་དེ། དེ་ང་ཚོ་དེ་ཧ་གོ་ན་ཡག་པོ་རེད་བསམ་གི་འདུག་ཕྱི་རྒྱལ་ཁག་དང་མང་པོ་ཅིག་ལ་ཡང་དེ་འདྲའི་གི་བུ་མོའི་གི་ནུས་པ་དེ་ནུས་ཤུགས་དེ་ཆེ་རུ་འགྲོ་དུས། བུ་མོ་ཚོ་ཨ་མ་ཚོ་གི་ཅིག་འཇོན་ཡིན་བསམ་གི་ཡོད་ས་རེད། འདི་ངས་འཇོན་རེད་བསམ་གི་མི་འདུག་དེ་ནོར་འཁྲུལ་ཆེན་པོ་འགྱུར་འགྲོ་གི་རེད་བསམ་གི་འདུག་རེད་བ། སོ་སོའི་གྲོང་པའི་པ་ཕ་ལ་བརྩི་བཀུར་ག་ཚོད་བྱས་ན་སོ་སོ་གྲོང་པ་ཨ་མ་དེ་སྐྱིད་པ་ཅིག་དང་ཚེ་རིང་བ་ཅིག་དང་ལམ་འགྲོ་ཆེ་ཅིག་ཡོང་གི་ཡོད་རེད། བཤད་མི་དགོས་པ་རེད། དེ་ཡིན་དུས། གྲོང་པ་པ་ཕ་ལ་ཡང་ཁོ་རང་གིས་ཅིག་གི་ཞབས་ཕྱི་ག་ཚོད་ཞུས་སོང་ན་ཡང་དེ་ནང་མི་དེ་ལ་ཡང་བསོད་ནམས་ཆེན་པོ་བསགས་ཀྱི་རེད། ཞུ་མི་དགོས་པ་རེད། ཡ་རབས་སྤྱོད་བཟང་དང་ཏག་ཏག་དེ་ཡོད་རེད། ཡང་ཟེར་དུས་ཙམ་པ་ནས་སྐད་ཆ་འདི་བཤད་དུས་ཙམ་པ་ནས་གྲོང་པ་པ་ཕ་ལ་ལྷ་གསོལ་ཀླུ་གསོལ་བྱེད་དགོས་ཟེར་ངས་ཀྱིས་བཤད་ཀྱི་ཡོད་མ་རེད། ནི་གྲོང་པ་པ་ཕ་ཡིན་ནས་གྲོང་པའི་པ་ཕའི་གི་བསྡད་ས་བསྡད་ཤེས་དགོས་རེད། སོ་སོ་བུ་ཕྲུག་སོ་སོ་བུ་ཕྲུག་བཟའ་ཚང་ཚང་མ་ལ་ཡང་ཕ་ཨ་ནི་སྤྱི་སྙོམས་ཨ་ནི་དྲང་བདེན་ཐོག་ནས་ཨ་ནི་ཅིག་དབྱེ་བ་མེད་པའི་ཐོག་ནས་སོ་སོ་སྤུ་གུ་ལ་ཡང་ཨ་ནི་བརྩེ་བ་གཅིག་ཏུ་སྤྲད་ནས་དེ་འདྲས་ཀྱི་སོ་སོའི་གི་ངེས་པར་དུ་གྲོང་པའི་པ་ཕས་བྱེད་དགོས་རེད། དེ་བྱེད་མཁན་དེ་ག་དུས་ནས་བསམ་བློ་བསགས་བསྡད་ཡོད་རེད། ནང་དེ་སྐྱིད་པོ་ཡོང་གི་ཡོད་རེད། ནང་དེ་ཡག་པོ་ཡོང་གི་ཡོད་རེད་རེད་བ། དེ་ངས་ག་ཅིག་ཞུ་འདོད་བྱུང་ཟེར་ན། ད་རེས་ཁ་སང་ང་ཚོ་མཛད་སྒོ་ཕྱིན་དུས་མ་ག་ལ་ཡ་ད་པར་ཊི་ནང་འདྲ་མི་འདྲ་མི་འདྲ་མི་འདྲ་མང་པོ་ཡོད་རེད་རེད་བ། བཟའ་ཚང་འདྲ་མི་འདྲ་མང་པོ་ཡོད་རེད། ད་དེ་ནང་ལ་ཡ་དངོས་གནས་ཁོ་རང་ང་ཚོ་མི་མཐོང་ཡ་འདྲ་མི་འདྲ་མང་པོ་ཡོད་རེད་རེད་བ། ཁ་ཤས་སྙིང་རྗེ་ཨ་ནི་ཅིག་གི་ཐབ་ཚང་ལ་ཡ་ཅིག་ད་ཅིག་ལས་ཀ་བྱས་ན་གྲོགས་པོ་མང་པོ་འདུག་བ། ཁ་ལག་བཟོ་ཡ་ད་ཡ་མ་འདུག་བྱས་འདུག་བཟོ་རེད་བ། སྙིང་རྗེ་ཨ་ནི་ཅིག་གི་སྤུ་གུ་འདི་ཚོ་སྙིང་རྗེ་ངས་བལྟས་རོགས་ག་ཚོད་མང་ཆེ་གྲོང་པ་པ་ཕ་རེད་ཤག་སྙིང་རྗེ་སྤུ་གུ་པོ་ར་ཁྱེར་ནས་ཡར་སྤྲང་གི་འདུག་སྤུ་གུ་ཁྱེར་ནས་མར་འགྲོ་གི་འདུག་སྙིང་རྗེ་གྲོང་པ་ཨ་མ་ཕ་གི་ལ་རྣམ་པ་དེ་མེག་ཨབ་བྱས་ནས་ཕྱུ་པ་གྱོན་ནས་ཕར་ཌིས་ཀོ་རེ་བྱས་ར་འཁྲབ་སྟེ་བསྡད་ཤག་ད་པོ་ར་གྲོང་པ་ཨ་མས། དེ་འདྲ་རོགས་ཤིག་ད་དུས་ཚོད་དེ་འདྲ་རེད་ཅེས་ང་ཚོ་ཆགས་བསྡད་ཡོད་རེད་རོ། དེ་ཡིན་ཙང་ཨ་ནི་ད་མ་རྩ་ནས་སྤྱིར་བཏང་གི་སོ་སོ་གི་སྤྱིར་བཏང་གི་སོ་སོ་ཁྱིམ་ཚང་ཚང་མ་ག་ཅིག་ལྟ་ད་རོ། སོ་སོ་ཐག་རིང་པོ་ནས་ལྟ་ད་ཡིན་ནི་རྩ་ལ་བཏང་མ་ཐག་རིང་པོ་ནས་ལྟ་ཡང་མིན་ན་ཐག་རིང་པོ་ནས་སྐད་ཆ་ཉན་དང་། པ་ཕ་ཨ་མ་གཉིས་ཀྱིས་ཁོ་རང་གཉིས་ཀྱི་ལས་དང་བསོད་ནམས་ཆེ་ཆུང་ཟེར་ཡ་དེ་ལོགས་ཀ་ག་འདྲ་ཡོད་མེད་ཐག་རིང་པོ་ནས་ལྟ་ད་གྲོང་པ་རོ། ཁྱིམ་ཚང་ཁ་ཤས་ལ་སྐྱེ་དམན་ཡོད་མཁན་དེ་ཚོ་ཡིན། སྐྱེ་དམན་ཁ་ཤས་ཀྱིས་དབང་ཆ་གི་ཁྱོ་ག་དཔེ་ཁོ་ར་ག་རེ་བྱེད་བྱེད་འདྲ་བོ་ཞིག་དེ་འདྲ་བྱེད་ཀྱི་འདུག་བ། དཔེ་གདུག་རྩུབ་བཏང་བ་ནང་བཞིན་དེ་འདྲའི་གཡོག་པོ་ནང་བཞིན་མཐོང་ཆུང་བཏང་ཡ་དེ་འདྲ་ཆགས་ཀྱི་འདུག་བ། དེ་ནི་ང་རང་ཚོ་མཐོང་གི་ཡོད་རེད་ཕར་ཚུར་རེད་བ། དེ་བྱས་ནས་དེ་འདྲའི་སྐྱེ་དམན་དེ་འདྲའི་རིགས་དེ་ཡིན་མ་བྱས་ན་ཡག་པོ་རེད་བསམ། འབོད་སྐུལ་རང་ཡིན། དེ་འདྲ་བྱས་ན་སོ་སོ་ནང་སྐྱིད་པོ་ཡོང་གི་མ་རེད། སོ་སོ་ཁྱོ་ག་ཡི་ཉིན་བྱེད་བསོད་ནམས་བསགས་ཐུབ་མ་རེད། ལམ་འགྲོ་རྒྱུག་ཐུབ་མ་རེད། ནང་ལ་དཀའ་ངལ་ཅིག་སླེབས་བསྡད་ཀྱི་རེད་གོ། ཆོས་ཉིད་རེད་དེ། དེ་བྱས་ནས་སོ་སོ་གྲོང་པ་པ་ཕ་ལ་ཡང་ག་ཚོད་ཀྱི་ཡང་ཅིག་གི་ད་དགེ་བའི་བཤེས་གཉེན་གྱི་ཐོག་ནས་ཡང་ཅིག་ ཡག་པོ་བྱེད་ཡ་ཅིག་གི་གང་ཐུབ་ཐུབ་ཅིག་སོ་སོའི་ཐོག་ནས་ཨ་ནི་བརྩེ་བའི་ཐོག་ནས་ཡར་ཕར་དགའ་མོའི་ཐོག་ནས་རེད་བ། དེ་ནས་ཅིག་བྱམས་སྐྱོང་བྱས་སོང་ན་ནང་དུ་སོང་ན་ཆེན་པོ་ཟ་གི་རེད། བཤད་མི་དགོས་པ་རེད། འདི་རེད། ངས་དངོས་གནས་ལབ་ཡོད། དེ་འདྲ་ཞིག་ལབ་འདོད་འདྲ་བྱུང་སོང་ད་རེས། ཅིག་མ་གིར་འདི་མཐོང་དུས། ཨ་ནི། ཡ་ཨ་ནི་དང་པོ་དཔེ་སྐྱིད་པོ་བྱུང་སོང་ང་ཚོ་མ་གིར་ལ་ཡ། ཨ་ནི། དཔེ་སྐྱིད་པོ་བྱུང་སོང་ང་ཚོ་ད་གོང་ས་མཆོག་དགུང་ལོ་བགྲེས་པོ་ཕེབས་འགྲོ་གི་རེད། ཨ་ནི་གོང་ས་མཆོག་གི་ད་ལན་ཨ་ནི་ཞི་བའི་གཟེངས་རྟགས་དེ་ད་ཐོབ་ནས་ལོ་34པ་དེ་ད་འགྲོ་བསྡད་ཀྱི་འདུག་བ། དེ་ཡིན་ཙང་ལོ་མང་པོ་འགྲོ་ཚར་བ་ཡ། ཨ་ནི་དེ་ག་ལ་གཅིག་དེ་སྤྱི་བཏང་ནས་ཨ་ནི་ང་རང་ཚོ་སྐྱབས་བཅོལ་བཙན་བྱོལ་ཆུང་ཆུང་ཅིག་ནང་ལོགས་ཡ་འཛམ་བུ་གླིང་གི་ཨ་ནི་ཞི་བའི་གཟེངས་རྟགས་རྟགས་མ་དེ་ང་རང་ཚོ་གོང་ས་མཆོག་ལ་ཐོབ་པ་དེ་ང་རང་ཚོ་བསོད་ནམས་ཆེན་པོ་རེད། འཕགས་པ་སྤྱན་རས་གཟིགས་དཔེ་བཀའ་དྲིན་ཆེན་པོ་ཡིན་པ་དེ་ང་ཚོ་དེ་ཧ་གོ་བ་བྱེད་དགོས་རེད། ཨ་ནི་གོང་ས་མཆོག་ག་དུས་ཡིན་ན་ཡང་ཅིག་གི་ཅིག་ད་གང་ལྟར་རྟགས་མ་བརྒྱ་ཕྲག་ཐོབ་འདུག་གོང་ས་མཆོག་ལ་རྟགས་མ་དངོས་གནས་ངས་འགྲེམས་སྟོན་པ་མཇལ་བྱུང་སོང་། ག་ཚོད་ང་ན་ནིང་ལོ་ངས་འགྲོ་དུས་དཔེ་མཇལ་ཁ་ཐོབ་སོང་ཡག་པོ། དེ་ནང་ལ་རྟགས་མ་ག་ཚོད་མང་པོ་འདུག་མ་དཔེ་མོ་དེ་ཚང་མ་གོང་ས་མཆོག་ལ་ཐོབ་རྒྱུ་རེད། དེ་ང་རང་ཚོ་གི་བཙན་བྱོལ་ཆུང་ཆུང་བར་ཁ་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད་ད་ཤེས་ཡོན། ཨ་ནི་སེམས་ཅན་གྱི་བྱ་བ་རླབས་ཆེན་བསྒྲུབས་ན་གཟི་བརྗིད་སྙན་གྲགས་དེ་འདྲའི་ཅིག་ང་ཚོ་ཐོབ་ཡ་ཡོད་རེད། རྟགས་མ་དེ་འདྲའི་མང་པོ་ཐོབ་རྒྱུ་དེ་ང་ཚོ་འཚམས་འདྲི་ཞུ་དགོས་རེད། ཨོཾ་མ་ཎི་པདྨེ་ཧཱུྃ་གོང་ས་མཆོག་ལ་ཡ། ད་རེས་གོང་ས་མཆོག་གི་སྐུ་མ་རེད་ཞི་བའི་གཟེངས་རྟགས་ཐོབ་པའི་གི་ཉིན་མོ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གུས་པ་གང་ཟག་གིས། ཨ་ནི་ད་ད་རེས་ང་ཚོ་ཞི་བའི་གཟེངས་རྟགས་ཡིན་དུས་ད་རེས་གཟེངས་རྟགས་དངོས་གཞི་དེ་རེད། ད་ང་ཚོ་ཁ་སང་བརྙན་འཕྲིན་བཏང་རེད་བ། གཟའ་སྤེན་པ་ལ། ང་ཚོ་གཟའ་སྤེན་པ་མ་བཏང་ན་ཡང་གཟའ་ཉི་མ་བཏང་ན་ཡང་གཟའ་ཟླ་བ་སྤུ་གུ་སློབ་གྲྭ་འགྲོ་དགོས་དུས་ཙམ་པ་ནས་ཡང་དེ་འཐུས་ཤོར་འགྲོ་གི་ཡོད་ཙང་ཨ་ནི་མི་ཚང་མས་ཀྱི་གཟའ་སྤེན་པ་ལ་བཏང་གི་ཡོད་རེད། ཕྱི་རྒྱལ་ཁག་ཡོད་མཁན་ཚོ་རེད་བ། བྱེད་སྟངས་ད་ཏག་ཏག་མ་རེད། དེ་ལས་ཡིན་ནའི་ད་གོ་ཤོར་མཐུན་པ་ད་ཆགས་ཀྱི་ཡོད་མ་རེད། ད་སོ་སོ་གལ་ཆེ་བརྩི་དུས་ཙམ་པ་ནས་དེ་འདྲ་རུ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་དེ་ལ་དགོངས་སེལ་ཞུ་ཡ་རེད། ཨ་ནི་འདི་གི་ད་རེས་ཞི་བའི་གཟེངས་རྟགས་ཡོད་དོན་ང་ཚོས། དེ་འདྲའི་ར་ཞིག་ལ་ངན་ར་ཞིག་གྲོགས་སུ་ད་ད་རེས་ཡང་ཅིག་སེམས་པས་ཅིག་ག་རེ་ཞིག་དེ་འདྲ་ར་ཞིག་དྲན་སོང་། དེ་ཡིན་དུས་ཙམ་པ་དེང་སང་གོ་འགྲོ་ན་བུ་མོ་དེ་ག་དུས་ནས་དབང་ཆེ་ཞིག་འདྲ་བོ་ཆགས་བསྡད་ཀྱི་དུས་ཚོད་ཞིག་སླེབས་བསྡད་ཡོད་རེད། ཨ་ནི་བུ་དེ་ག་དུས་ནས་ཅིག་མ་ད་ཅིག་ག་ལ་གོ་རེད་ད། ད་བསོད་ནམས་ཟད་ཟེར་ན་བུ་དེ་ལས་བསོད་ནམས་ཟད་འགྲོ་གི་རེད་བ། བུ་དེ་ནང་གི་དབང་ཐང་མེད་ན་བུ་དེ་བསོད་ནམས་ཟད་པའི་རྟགས་བསྟན་གྱི་རེད་བ། བསོད་ནམས་ཟད་དེ་སྤྱིར་བཏང་ནས་ཡང་ཅིག་སོ་སོ་གི་ཅིག་ཚེ་རོགས་དང་དགའ་རོགས་འདྲ་ཅིག་དང་མི་ཚེ་བདེ་རོགས་འདྲ་ཅིག་ན། སོ་སོ་གི་ཁ་ལ་བབས་སོ་ཅིག་ཡིན་གཅིག་མིན་གཅིག་ལེན་དགོས་རེད་མ་གཏོགས། ཁ་ནང་མ་ཤོར་སོ་དེ་འདྲ་ལེན་སོང་ན་ཨ་ནི་བཟའ་ཚང་ལ་དཀའ་ངལ་ཆེན་པོ་དེ་འདྲ་མང་པོ་ཡོང་གི་འདུག་དོ། དེ་ཡོང་གི་རེད། རྒྱུ་མཚན་དེ་འདྲ་ར་ཆོ་ག་ར་ཁ་ཤས་ལོ་ཁྱོ་ག་ལོ་40 50བྱེད་པ་ཅིག་བུ་མོ་ལོ་30དེ་འདྲ་ར་ལེན་ནས་ཡོང་དུས་ཨ་ནི་ཟླ་བ་ཁ་ཤས་ནང་ཁ་བྲལ་འགྲོ་གི་འདུག་ཁ་ཤས་ཡང་སོ་སོ་དོ་ཅེས་མེད་པ་ཅིག་ལ་ཡང་བུ་མོ་སྙིང་རྗེ་མོ་དེ་འདྲ་ལེན་ཡོང་དུས་ཡང་དེ་བུ་མོ་དེ་ཁོ་སོ་སོ་ཁྱོ་ག་དོ་མེད་ཡོང་དུས་ཙམ་པ་ནི་རང་བཞིན་གྱིས་ཡང་དེ་གཉིས་ཁ་ཁ་ཆགས་ཡ་དང་དབང་ཆ་ཟིན་མེད་དང་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། སོ་སོ་ཏག་ཏག་གཅིག་པ་འདྲ་བོ་ཞིག་ལེན་སོང་ན། ཨ་ནི་ཁོ་རང་གཉིས་བརྩེ་བ་ཡང་གཅིག་པ་བྱས་རེད་བ། ཕར་ཚུར་གཉིས་ཆ་ལ་ཡང་གཅིག་ཡང་དགའ་མོས་ཡག་པོ་ཡོད་པ་བྱས། ཨ་ནི་ཡང་ཕར་ཚུར་གཉིས་ཆ་ལ་ཡང་མཐོང་ཆུང་མེད་པ་བྱས། ཡང་གཅིག་གིས་ག་རེ་ཟེར་དགོས་རེད། གཉིས་ཆ་གིས་ཕར་ཚུར་ཡང་ག་རེ་ཟ་ན་ཡང་ཟ་འདོད་ཡོད་པ་ཅིག་ཕར་ལ་སྤྲད་འདོད་ཡོད་པ་གི་དེ་འདྲས་ཅིག་སོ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 ་གི་ཏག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 ་མཉམ་དུ་ཐུག་ན་རེད་བ། ཨ་ནི་སྐྱིད་པ་དང་ཡག་ག་ཡོང་གི་འདུག་བ། དེ་འདྲའི་འདྲ་བོ་ཅིག་བཟའ་ཚང་ཅིག་བསྡད་དགོས་རེད་མ་གཏོགས་ཅིག་གིས་ཨ་ནི། སོ་སོ་ཆུང་ཆུང་ཅིག་བྱས་བུ་མོ་རིང་པོ་ཅིག་ལེན་ན་ལེན་པོ་ཡོད་མ་རེད། མི་གིས་ཁྱད་མཚར་མཐོང་གི་རེད། སོ་སོས་ཁྱད་མཚར་འདྲ་མི་འདྲ་ཆགས་ཀྱི་འདུག་བ། དེ་ཡིན་ཙང་གཅིག་པ་འདྲ་བོ་ཅིག་ལེན་རོགས། གདོང་རྣམ་འགྱུར་རྣམ་པ་གཅིག་པ་འདྲ་བོ་མཉམ་དུ་བསྡད་ན་བཟའ་ཚང་སྐྱིད་པ་དང་འཆམ་མཐུན་ཡག་ཡོང་གི་འདུག་བ། ཁ་ཤས་ཡང་ང་ཚོ་ཕྱི་རྒྱལ་ཡོད་མཁན་ཚོ་གི་བུ་དེ་ཚོ་གི་ཡང་གཅིག་གི་སོ་སོ་ལ་ཡོད་གཅིག་གི་ད་ལག་འཁྱེར་ཡོད། ཕྱི་རྒྱལ་ག་ཅིག་ལག་འཁྱེར་ཡོད། མར་འགྲོ་ན་བུ་མོ་ག་རེ་ལེན་ལེན་ཡིན་བསམ་ནས་བསམ་བློ་དེ་འདྲ་བཏང་ཞིག་རྒྱ་གར་ལ་མར་འགྲོ། ཨ་ནི་རྦད་དེ་བུ་མོ་སྙིང་རྗེ་མོ་ཞེ་པོ་དེ་འདྲ་ཅིག་སོ་སོ་དང་ཚད་དང་སྐྱེ་བ་དེ་འདྲ་ལེན། སློབ་སྦྱོང་ཡག་པོ་དང་ཚང་མ་ཅིག་གི་མཐུན་གྱི་ལྟ་དེ་ཞེ་པོ་ཅིག་ཚུར་ལེན་ན་རྦད་དེ་གཏན་འཇགས་ང་མཉམ་དུ་བསྡད་ཀྱི་རེད་བསམ་མེད་ཀྱི་ཡིད་ཆེས་བློ་གཏད་ཆེན་པོ་ཞེ་པོ་ཅིག་གི་ལ་རེ་བ་བྱས་འགྲོ་མར་འགྲོ། མ་གི་ཆང་ས་བུ་མོ་བ་གི་གི་ཕ་ཇོ་དེ་བུ་མོ་ངན་པ་རེད་དོ། ཆང་ས་རྒྱག་མཁན་དེ་ཚོ་གིས་རྦད་དེ་ཁོ་ར་བུ་དེ་དོ་མ་དོ་ཁོ་ར་མེད་པ་ཅིག་ལ་ད་འདོད། བུ་མོ་དེ་རྣམ་པ་ཡག་པོ་ཡོན་ཏན་ཡག་པོ་ཡོད་མཁན་དེ་འདྲའི་ལས་ཀྱི་རེ་བ་དེ་འདྲའི་བྱེད་དེ་ངས་དེ་ཚོ་དེ་གཉིས་ཆ་གི་རེ་བ་ལྐུགས་པ་རེད་བ། གཅིག་ག་རེ་བྱས་ཁེ་ཕན་ལེན་དགོས་རེད། གཅིག་གིས་རེ་བ་སྟོང་པ་ལེན་དགོས་རེད། ད་དེ་འདྲའི་ཆགས་དུས་མ་གིར་འགྲོ་དུས་ཙམ་པ་ནི་མ་གི་དེ་གོ་སྐབས་ལེན་བྱས་ད་ཕྱི་རྒྱལ་ཐར་གྱི་ཡོད་མ་རེད། ཕྱི་རྒྱལ་ཐར་ན་གོང་ཆེན་པོ་རེད། འགྲོ་དགོས་ན་གོང་ཆེན་པོ་རེད། འགྲོ་སོང་ཆེན་པོ་རེད། ད་ཐར་གྱི་མེད་དུས་ཙམ་པ་ནི་ད་དེ་གོ་སྐབས་དེ་ལེན་བྱས་པ་འགྲོ་བྱས་ཨ་ནི་མཉམ་དུ་ཚུར་དེ་སླེབས་དུས་ཙམ་པ་ནི་ཨ་ནི། ཟླ་བ་ཁ་ཤས་ནང་གཡུག་འོང་གི་འདུག་བ། ནས་གཡུག་དུས་ཙམ་པ་ནས་ཧ་ལམ་ད་ཕ་ཇོ་དེ་སྡུག་ཅག་རེད་གཉིས་རེད་གསུམ་རེད་ཟེར་ནས་བཤད་དེ་འགོ་ཚུགས་ཆགས་ཀྱི་འདུག་བ། དེ་སྡུག་ཅག་གང་ཡང་མ་རེད་བ། སོ་སོ་སོ་གི་དཔའ་བའི་ལེན་དགོས་རེད་མ་གཏོགས། སོ་སོ་མེད་པ་ཅིག་ཚད་ལ་དཔག་པའི་ལེན་ན་ཕར་ཕྱོགས་དེ་གི་གོ་སྐབས་ཟིན་གྱི་ཡོད་རེད། བེད་སྤྱོད་བཏང་གི་ཡོད་རེད། གཉིས་ཆ་བེད་སྤྱོད་བཏང་གི་རེད། བེད་སྤྱོད་བཏང་བ་དེ་བེད་སྤྱོད་ནོར་གཉིས་ཆ་བེད་སྤྱོད་འགྲུབ་ཐུབ་ཀྱི་ཡོད་མ་རེད། སོ་སོ་སོ་ཏག་ཏག་ཅིག་གནས་སོང་ན་ཨ་ནི་ཏག་ཏག་ཡག་པོ་ཡོང་གི་རེད། ཕར་ཚུར་ག་རེ་ཡིན་ན་ཡག་པོ་ཡོང་གི་འདུག་ཨ་ནི་མི་ཚེ་ནི་ཡག་ག་བསྡད་ཀྱི་རེད། མི་ཚེ་ནི་ཡག་ག་འགྲོ་གི་རེད། ཨ་ནི་ཕུགས་རིང་ག་ཡོད་རེད། ད་ཅིག་ག་རེ་བ་ད། ཐག་རིང་པོ་མཉམ་དུ་འགྲོ་ཐུབ་ཀྱི་འདུག་བ། མི་ཚེ་རིང་པོ་མཉམ་དུ་འགྲོ་ཐུབ་ཀྱི་འདུག་བ། མ་གཏོགས་གཞན་མང་ཆེ་དེ་འདྲ་རུ་ཆགས་ཀྱི་འདུག་བ། ལོ་ཆེན་པོ་དེ་ཚོ་ལོ་ཆུང་ཆུང་རུ་ལས་ཨ་ནི་རྗེས་ལ་དེ་གི་ད་བུ་མོ་དེ་ཤོར་གི་སོ་སོ་སྐྱེ་དམན་ཤོར་གི་རེད་བསམ་དེ་ནི་ཕ་དེ་གཡོག་པོ་གཡོག་ནང་ནང་བཞིན་ད་ག་རེ་ལབ་ན་ཁ་ལ་ཉན་ནས་འགྲོ་ཤེས་མཁན་དེ་འདྲ་འདུག་བ། ད་དེ་ཚོ་འགྲོ་ཚར་དུས་ཙམ་པ་ད་ད་འདོད་ཡིན་ནས་ཕ་ཇོ་དེ་གི་བུ་གཅིག་ཁ་རྙོག་ཅིག་གཅིག་ཐུག་ཁ་བྱས་སོང་ན། ད་འདོད་གཡུག་ཤག་གི་ད་ག་ཚོད་ཡག་པོ་མོ་ཡག་པོ་ཨ་ཕ་བྱེད་ན་ག་ཟེར་ན་མི་དེ་ལ་དོགས་ཡོད་མ་རེད། དེ་ནས་ཡ་ལོ་ཡར་ཡར་སླེབས་དུས་ལོ་རྒས་འགྲོ་གི་རེད། ཕ་ཇོ་དེ་ལོ་ཡར་རྒས་འགྲོ་དུས་ལོ་རྒས་འགྲོ་དུས་དོགས་དེ་ཐོན་གི་རེད། ད་རྒས་པའི་དོགས་དེ་ཐོན་འོང་དུས་ད་མོ་རང་སོ་སོ་མོ་སང་མ་ར་གི་སྣང་བ་དེ་ཡིན་དེ་ཤར་འོང་དུས་ཨ་ནི་སོ་སོ་ཁྱོ་ག་དེ་རྒས་པོ་རུ་མཐོང་། ཨ་ནི་མཚམས་མཚམས་ག་ལེ་ག་ལེ་ཨ་ནི་མཛད་སྒོ་པར་ཊི་དེ་བ་ལ་ཡོང་བཅུག་མ་རེད། ད་ཁྱོ་ག་ནང་བསྡད་ཤོག་ད་ཡོང་མོ་ལ་ད་ནི་ད་ཡོང་མོ་ལ་ཚོད་ད་མ་དགོས་ད་བཏང་ཡ་ར་སྐྱིད་པོ། ཨོ། ད་ཁྱོ་ག་ཡ་གི་ནང་ལོགས་སེམས་ཁྲལ་བྱེད་བསྡད་ཡ་རེད། ད་ཊེན་ཤན། ཨོ་ད་བུ་འདི་མཉམ་དུ་འགྲོ་སོང་ན་པའི་ཁ་བཙུམ་བསྡད་རེད་མ་གཏོགས་ཁ་རྒྱག་པ་གཅིག་བཤད་སོང་ན་སང་ཉིན་དེ་ཁྱོ་ག་ཐོན་ཡ་རེད། རྒད་པོ་ཐོན་འགྲོ་ཡ་རེད་མ་གཏོགས་རྒད་པོ་འགྲོ་ཁ་རྒྱག་པ་བཤད་ས་ཡོད་མ་རེད། ཨོ་ད་ཁོ་ག་རེ་བྱེད་ན་ཁ་བཙུམ་བསྡད་རེད། དེ་འདྲའི་སོ་སོ་སོ་གི་དེ་ནས་ག་རེ་ཟེར་དགོས་རེད། ད་སེམས་མ་སྐྱིད་པ་དེ་འདྲ་བཟོ་ཤེས་རེད། དེ་ནས་དེ་བྱས་ནས་གཅིག་སོ་སོ་སོ་མི་ཚེ་ཚེ་རོགས་ཏག་ཏག་ཅིག་དང་ཡག་པོ་ཞིག་གནས་དགོས་རེད་ར། ད་ག་སེ་ང་རང་གི་བསམ་བློ་འདི་འདྲ་ར་ཞིག་སླེབས་སོང་ར། སེམས་པ་ལ་ཡ་ནི་ད་ག་ཤེས་བཞག་ཡིན། ཨ་ནི་ཡང་འདི་སྐད་ཆ་དེ་མ་འགྲིག་པ་རེད་ན་དགོངས་དག་ཞུ་གི་ཡིན་ར། ཡང་མི་ཟེར་མཁན་དེ་དེང་སང་ག་རེ་ཡིན་ནི་ག་བ་ག་ས་སླེབས་འགྲོ་ར། ཡིན་ཡིན་ད་སྤྱི་བཏང་གི་ད་འཇིག་རྟེན་གྱི་འགྲོ་སྟངས་འདྲ་བོ་ཅིག་དེ་འདྲ་ཞིག་ག་ལ་ངས་ད་ག་སེ་དེ་འདྲ་བཤད་རེད་ར། ར། འདི་བྱས་ནས་ད་ལྷན་རྒྱས་ཚོ་ད་རེས་ནོ་བེལ་གཟེངས་རྟགས་ལ་ཡང་ཚང་མ་ལོ་དགའ་དགའ་སྤྲོ་སྤྲོ་གནང་རོགས་གནང་ཞུ་ཡ་ཡིན། རྒྱ་གར་ཚོ་ད་ཚང་མ་ལེགས་གྲུབ་ཡག་པོ་བྱུང་ཡོད་རེད། ཕྱི་རྒྱལ་ཚོ་ད་ཁ་སང་བཏང་ཡོད་ཀྱི་རེད། མང་ཆེ་འདྲ་བོ་ད་རེས་བཏང་མཁན་དེ་ཡག་ཤོས་རེད་བ། ད་རེས་དུས་ཚོད་དངོས་གནས་དེ་རེད་བ། དེ་ཡིན་ཙང་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལྷུན་གྲུབ་དེ་རེད། ཀལ་གྷ་རི་ནས་ཡ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།